ད་སྤྱིར་བཏང་ཕ་མ་དང་ཕྲུ་གུའི་བར་གྱི་འབྲེལ་བ་དེ་སློབ་གསོའི་ཐོག་ནས་ལྟ་བ་ཡིན་ནའི་རེད། ཕྲུ་གུ་གསོ་སྐྱོང་ཐོག་ནས་ལྟ་བ་ཡིན་ནའི་ད་གང་ཅི་འབྲེལ་བ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འབྲེལ་བ་དེ་ག་ཚོད་ཀྱི་དམ་ཟབ་འདྲ་བོ་ཞིག་ཡོད་པ་ཡིན་ན། གང་ཅི་སྤུ་གུ་དེ་གི་འཚར་ལོངས་བྱེད་པའི་སྐབས་ལ། སྤུ་གུ་དེ་གི་སེམས་ཁམས་ཀྱི་འཚར་ལོངས་རེད། ད་ག་ནང་བཞིན་གྱི་སློབ་གྲྭ་དང་འབྲེལ་བ་ཡོད་པའི་གི་རིག་པ་དང་སློབ་སྦྱོང་གི་འཚར་ལོངས་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་འབྲེལ་འདྲིས་ཀྱི་འཚར་ལོངས་རེད། དེ་ཚོ་ཚང་མ་ལ་གང་ཅི་ཕྲུ་གུ་དང་ཕ་མའི་བར་གྱི་འབྲེལ་ལམ་དེ་ཡག་པོ་ཡོད་ན། དེའི་གི་ཁེ་ཕན་དེ་རང་བཞིན་གྱི་ཕྱོགས་ཚང་མ་ལ་སླེབས་བསྡད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་འདི་གལ་ཆེན་པོ་ཡིན་པ་དེ་དང་པོ་གཅིག་ཞུ་ཡས་གཅིག་ཡིན་རེད་བ། དེ་ནས་ད་དེང་སང་ང་ཚོ་དཀའ་ངལ་ཞིག་ག་རེ་འདུག་ཞུས་པ་ན། དེང་སང་ཨ་ནི་ཕ་མའི་ནང་ལོགས་ནས་མང་པོ་ཞེ་པོ་ཅིག་ཨ་ནི་ཅིག་ཕྱི་ལ་ལས་ཀ་རྒྱུན་རིང་པོ་བྱེད་དགོས་ཡས་བཟོ་འདྲ་བོ་དང་། ཡང་འདི་འདྲའི་རང་མེད་པ་ཡིན་ནའི་ནང་ལ་ཡང་ཕ་མ་སོ་སོ་མགོ་འཁོར་ས་གི་ད་ཁ་པར་དང་བརྙན་འཕྲིན་དང་འདི་འདྲའི་གི་རིགས་ཅིག་མང་པོ་ཞེ་པོ་ཡོད་པ་སོང་ཙང་། སྤུ་གུ་མཉམ་དུ་ལ་དུས་ཚོད་བཏང་ནས་གང་ཅི་དུས་ཚོད་མང་པོ་བཏང་ནས་སྤུ་གུ་དེ་མཉམ་དུ་ལ་ད་སྐད་ཆ་བཤད་ཀྱི་ཡོད་ནའི་རེད། སྒྲུང་བཤད་ཀྱི་ཡོད་ནའི་རེད། དེབ་མཉམ་དུ་ཀློག་གི་ཡོད་ནའི་རེད། རྩེད་མོ་མཉམ་དུ་རྩེ་གི་ཡོད་ནའི་རེད། དེ་འདྲའི་ཐོག་ནས་སྤུ་གུ་མཉམ་དུ་ལ་དུས་ཚོད་བཏང་བའི་ཐོག་ནས་ཕྲུ་གུ་དང་ཕ་མའི་བར་གྱི་འབྲེལ་ལམ་འདི་ཁོ་དཔེ་གཏིང་ཟབ་པོ་ཅིག་བསྐྲུན་ཡ་ཡོད་པ་འདི་ཏོག་ཙམ་ཅིག་དེང་སང་ཉུང་ཉུང་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་དེ་འདྲའི་ཐོག་ནས་གང་ཅི་ཕ་མ་ཚོས་ཀྱི་དམིགས་བསལ་གྱི་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ལོ་གཅིག་གཉིས་གསུམ་ཡིན་པའི་སྐབས་ལ་སྤུ་གུ་མཉམ་དུ་ལ་བསྡད་ནས་སྐད་ཆ་བཤད་ཡ། དུས་ཚོད་བཏང་ཡ། དེ་ཚོ་གང་ཅི་མང་པོ་ཅིག་བྱས་པ་ན་རང་བཞིན་གྱི་སྤུ་གུ་དང་ཕ་མའི་བར་གྱི་འབྲེལ་ལམ་འདི་གཏིང་ཟབ་པོ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། འོ་འདི་ཡིན་དུས་ཙམ་པ་ལ་འདི་ཚོ་སྒང་ལ་ཡང་ཕ་མ་ཚོས་དོ་སྣང་བྱེད་དགོས་འདི་གལ་ཆེན་པོ་རེད་ཤག་གང་ཅི་ཆུང་ཆུང་ཡིན་པའི་སྐབས་ལ་སྤུ་གུ་མཉམ་དུ་ཁ་བརྡ་ཡང་སེ་ཡང་སེ་བྱེད་ཡ། རྩེད་མོ་རྩེ་ཡ། སྒྲུང་བཤད་ཡ་རིགས་བྱེད་པ། ད་ང་ཚོའི་ནམ་རྒྱུན་སྤྱིར་བཏང་ཕ་མ་ཚོ་ལ་གང་ཅི་ཟབ་སྦྱོང་འདི་འདྲ་བྱེད་པའི་སྐབས་ལ་གཙོ་བོ་ཞུ་ཡས་འདི་ཞུ་གི་ཡོད་རེད། སྤུ་གུ་དེ་ཆུང་ཤོས་ཡིན་པའི་སྐབས་ལ། དམིགས་བསལ་གྱི་སྤུ་གུ་སྐྱེས་པ་ནས་ཨ་ནི་ལོ་3། ལོ་4། ལོ་5། ད་དེ་དུས་སྤུ་གུ་དེ་སློབ་གྲྭའི་དངོས་གཞི་ལ་འགྲོ་ཡ་འགོ་བཙུགས་ཡོད་མ་རེད་ད། འདི་གི་དུས་ཚོད་དེ་ཕྲུ་གུའི་གི་འཚར་ལོངས་ཀྱི་གང་ཅི་དུས་ཚོད་ཀྱི་རིམ་པ་གལ་ཆེ་ཤོས་ཅིག་ང་ཚོས་མཐོང་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་འཚར་ལོངས་ཀྱི་དུས་ཚོད་གལ་ཆེ་ཤོས་ཡིན་པའི་སྐབས་ལ་སྤུ་གུ་དེ་སློབ་གྲྭ་ལ་ཡང་ཡོད་མ་རེད། སྤུ་གུ་དེ་ག་བ་ལ་ཡོད་རེད་ཟེར་ལབ་ན། དུས་ཚོད་མང་ཆེ་དེ་ནང་ལ་ཕ་མའི་མཉམ་དུ་སྐྱེལ་གྱི་ཡོད་པ་སོང་ཙང་། གང་ཅི་ཕྲུ་གུའི་གི་མི་ཚེ་གི་མདུན་ལམ་མང་པོ་ཞེ་པོ་ཅིག་ལོ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་འདི་ནང་ལོགས་ལ་ཕ་མས་ཀྱི་སྤུ་གུ་དེ་གསོ་སྐྱོང་ག་འདྲས་བྱེད་ཀྱི་འདུག་ཕ་མས་དུས་ཚོད་ག་འདྲས་བཏང་གི་འདུག་ནང་ལ་མཐུན་རྐྱེན་ག་འདྲས་སྦྱར་གྱི་འདུག་དེ་ཚོ་ལ་རག་ལས་ཀྱི་ཡོད་དུས། འདི་དུས་ཚོད་འདི་གལ་ཆེན་པོ་ཡིན་པ་ཕ་མས་ཀྱི་ངོས་འཛིན་བྱེད་ཡ། ཨ་ནི་སྐབས་དེ་གི་དུས་ཚོད་དེ་ལ་ཕ་མས་ཀྱི་གང་ཅི་སྤུ་གུ་གསོ་སྐྱོང་བྱེད་པའི་སྐབས་ལ་ཨ་ནི་སོ་སོའི་སྤུ་གུ་དེ་རྗེས་མ་མ་འོངས་པ་ལ་མི་ག་འདྲས་རུ་ཆགས་དགོས་ཀྱི་འདུག་ད་དེ་ཕ་མ་མ་འདྲ་མ་འདྲ་ལ་གང་ཅི་ངོས་འཛིན་བྱེད་སྟངས་མ་འདྲ་མ་འདྲ་ཡོང་ཆོག་གི་རེད་པ། ཡིན་པ་ཡིན་ནའི་གང་ཅི་སོ་སོའི་སྤུ་གུ་དེ་མ་འོངས་པ་ལ་མི་ག་འདྲས་ཆགས་དགོས་ཀྱི་འདུག་དེ་མི་དེ་འདྲས་ཅིག་ཆགས་ཡ་ལ་ཨ་ནི་ལོ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་ནང་ལོགས་ལ་ཕ་མས་ཀྱི་ཨ་ནི་ཅིག་མིག་དཔེ་ག་འདྲས་སྟོན་དགོས་འདུག་སློབ་གསོ་ག་འདྲས་རྒྱག་དགོས་འདུག་ནང་ལ་མཐུན་རྐྱེན་ག་འདྲས་སྦྱར་དགོས་འདུག་དུས་ཚོད་ག་འདྲས་བཏང་དགོས་འདུག་དེ་ཚོ་སྒང་ལ་ཕ་མ་ཚོས་ཀྱི་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་མང་པོ་ཞེ་པོ་ཅིག་ཤུགས་རྒྱབ་པ་དེ་རྗེས་ལ། གཞི་རིམ་འོག་མ་ལ་སླེབས་ཚར་བའི་རྗེས་ལ་ཨ་ནི་ཤུགས་རྒྱབ་ཡ། འཛིན་གྲྭ་10་པ་ལ་སླེབས་ཚར་བའི་རྗེས་ལ་ཤུགས་རྒྱབ་ཡ། དེ་འདྲས་གནང་གི་ཡོད་དུས་ཙམ་པ་ལ་དེ་བྱེད་པའི་སྐབས་ལ་ག་ལ་གང་འཚམ་ཅིག་གི་རྗེས་ལུས་ཐེབས་ཚར་ནས་རེད་བ། ཕྲུ་གུ་དེ་གི་གོམས་གཤིས་དང་སྤྱོད་པ་མང་པོ་ཞེ་པོ་ཅིག་ལོ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེའི་རིང་ལ་གང་ཅི་ས་བོན་འདྲ་བོ་དེ་བཏབ་ཚར་ཡོད་དུས་ཨ་ནི་རྗེས་ལ་འགྱུར་བ་བཏང་ཡ་དཔེ་དཀའ་ལས་ཁག་པོ་འདུག་བ། དེ་འདྲའི་ཐོག་ནས་གང་ཅི་ཕྲུ་གུ་བཙས་པ་ནས་ལོ་3། ལོ་5་གི་དུས་ཚོད་དེ་གལ་ཆེན་པོ་ཡིན་པ་དང་། སྐབས་དེ་དུས་ཕྲུ་གུ་དེ་ཕ་མའི་གི་རྩ་ལ་ནང་ལ་དུས་ཚོད་ཤུགས་ཆེ་དེ་བཏང་གི་ཡོད་པ་སོང་ཙང་གསོ་སྐྱོང་བྱེད་ཡ་གི་འགན་དེ་སོ་སོ་ལ་ཡོད་བསམ་པའི་ཐོག་ནས་གང་ཅི་འདི་ལ་དོ་སྣང་བྱེད་ཡ། སློབ་སྦྱོང་བྱེད་ཡ། དྲ་རྒྱའི་སྒང་ལ་དེང་སང་འདི་ཚོའི་སྒང་ལ་གནས་ཚུལ་དཔེ་མང་པོ་ཡོད་རེད་པ། དེ་འདྲའི་གི་གང་ཅི་ཕ་མའི་ངོས་ནས་དེ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་སྤྱིར་བཏང་ཕ་མས་ཀྱི་ཕྲུ་གུ་གསོ་སྐྱོང་བྱེད་པའི་སྐབས་ལ་ད་བྱམས་སྙིང་རྗེ་དང་དྲང་པོ་བྱེད་ཡ་དང་དེ་འདྲས་ཀྱི་བཟང་སྤྱོད་ཀྱི་སློབ་གསོ་སྤེལ་ཡ་འདི་ད་ནམ་རྒྱུན་ང་ཚོ་ཡང་སློབ་གསོ་སྤེལ་སྟངས་དང་ཏོག་ཙམ་འདྲ་གི་ཡོད་མ་རེད་པ། ད་འདི་ཚོ་ཞེ་པོ་ཅིག་ཡང་སློབ་ཚན་ཁྲིད་པ་ནང་བཞིན་ཁྲིད་ཡ་ཅིག་མེད་དུས་ཙམ་པ་ལ་ཤུགས་ཆེ་དེ་ཕ་མ་རང་ཡང་ན་སྤྱི་ཚོགས་རང་གིས་ཨ་ནི་ཕྲུ་གུ་ཆུང་ཆུང་ལ་མིག་དཔེ་སྟོན་པའི་ཐོག་ནས་གང་ཅི་བཟང་སྤྱོད་ཀྱི་སློབ་གསོ་དེ་སྤེལ་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟའི་ཆ་ལ་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཕ་མས་ཀྱི་ཕྲུ་གུ་གསོ་སྐྱོང་བྱེད་པའི་སྐབས་ལ་ཅིག་བྱམས་བརྩེ་དང་དྲང་པོ་བྱེད་ཡ་དང་དེ་འདྲས་ཀྱི་བཟང་སྤྱོད་ཀྱི་སློབ་གསོ་འདི་ག་ལ་གང་འཚམ་གྱི་སྤྱི་ཚོགས་གཞན་པ་དང་བསྡུར་བ་ཡིན་ན་ང་ཚོས་དེའི་སྒང་ལ་ཡང་ཅིག་ཕ་མའི་ངོས་ནས་ཤུགས་རྒྱག་གི་ཡོད་པ་བཟོ་འདྲ་བོ། ད་ག་ནང་བཞིན་གྱི་སློབ་གྲྭའི་ངོས་ནས་ཤུགས་རྒྱག་གི་ཡོད་པ་བཟོ་འདྲ་བོ་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཙམ་པ་ལ་ད་འདི་སློབ་གསོ་སྤེལ་ཡ་དེ་ཤུགས་ཆེ་ང་ཚོ་མིག་དཔེའི་ཐོག་ནས་སྤེལ་དགོས་ཡ་གཅིག་དང་། ཨ་ནི་ཕ་མའི་གི་དཔེར་ན་ཕྲུ་གུ་ཆུང་ཆུང་སྐབས་ནས་ནང་ལ་གསོ་སྐྱོང་བྱེད་པའི་སྐབས་ལ་ཕ་མ་རང་ཉིད་ཀྱིས་གང་ཅི་བྱམས་སྙིང་རྗེ་དང་དེ་འདྲའི་སློབ་གསོ་ཅིག་དེ་ཚོ་ཕྲུ་གུ་ཆུང་ཆུང་ལ་མིག་དཔེ་སྟོན་ཐོག་ནས་སྤེལ་ཡ་གཅིག་ད་ག་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ལ་ང་རང་ཚོའི་གི་སློབ་གྲྭའི་གི་ལམ་ལུགས་འདི་སློབ་གྲྭའི་གི་ལམ་ལུགས་གཞན་དང་མ་འདྲ་ཡ་གཅིག་ག་རེ་རེད་ཟེར་ལབ་པ་ན། གཞན་ཕན་དང་ཨ་ནི་གཞན་ལ་རོགས་པ་བྱེད་ཡ་དེ་ང་ཚོའི་སློབ་གྲྭའི་གི་ལམ་ལུགས་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་ གང་ཅི་སློབ་གྲྭའི་གི་བྱེད་སྒོ་མང་པོ་ནང་ཐིམ་བསྡད་པ་སོང་ཙང་དེ་འདྲའི་གི་བཟང་སྤྱོད་ཀྱི་སློབ་གསོ་གཅིག་ཤུགས་ལ་ངས་སྤུ་གུ་ཚོ་ལ་རག་འགྲོ་གི་ཡོད་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་གནད་དོན་འདི་ཚོ་སྒང་ལ་ཕ་མའི་གི་སློབ་གསོ་ག་འདྲས་སྤྲད་ཀྱི་འདུག་འདི་ཚོ་སྒང་ལ་ཉམས་ཞིབ་འདྲ་བོ་གཏིང་ཟབ་པོ་ཞིག་བྱས་པ་ཡིན་ན། ཨ་ནི་ཕ་མའི་གི་སློབ་གསོ་སྤྲད་པའི་སྐབས་ལ་ཅིག་ཡི་གེ་འབྲི་ཀློག་དང་འབྲེལ་བའི་གི་ཨ་ནི་ཤེས་ཡོན་དང་འབྲེལ་བའི་གི་སློབ་གསོ་མང་བ་སྤྲད་ཀྱི་འདུག་པས། ད་ག་ནང་བཞིན་གྱི་བཟང་སྤྱོད་དང་འབྲེལ་བ་ཡོད་པའི་ཐོག་ནས་སློབ་གསོ་མང་བ་སྤྲད་ཀྱི་འདུག་ཟེར་ཏེ་ང་ཚོ་གསལ་པོ་བྱས་ནས་ཧ་གོ་ཡ་ཅིག་ཆགས་བསྡད་ཀྱི་རེད་བ། ད་ལྟའི་ཆ་ལ་ངས་འདུག་སེ་བལྟས་པའི་སྐབས་ལ་གཉིས་ཆ་ལ་ཕ་མ་ཚོས་ཀྱི་ཤུགས་ད་རྒྱབ་ཀྱི་ཡོད་བཟོ་འདྲ་བོ་ཞིག་འདུག་རེད་བ། དཔེར་ན་སྤུ་གུ་ཚོ་ལ་ཡི་གེ་འབྲི་ཀློག་དང་འབྲེལ་བ་ཡོད་པའི་གི་ཕ་མའི་གི་ཅིག་ད་ནང་ལ་ལམ་སྟོན་བྱེད་ཡ་རེད། དཔེར་ན་སྤུ་གུ་སློབ་གྲྭ་ལ་བཏང་བའི་སྐབས་ལ་མཐུན་རྐྱེན་སྦྱར་ཡ་རེད། དེ་ཚོ་སྒང་ལ་ཕ་མས་ཀྱི་ཤུགས་ཅིག་རྒྱབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནང་བཞིན་གྱི་ཡང་བཟང་སྤྱོད་སྒང་ལ་ཕ་མ་ཚོས་ཀྱི་ཤུགས་རྒྱབ་བསྡད་པ་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་ད་ཡིན་པས་ནས་དེ་ཚོ་གཉིས་སྒང་ལ་ཡང་ག་བ་ལ་ཤུགས་ཆེ་རྒྱག་གི་ཡོད་མེད་ཟེར་དེ་གསལ་པོ་བྱས་ནས་ཡང་ཞུ་ཡ་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་དེ་སྒང་ལ་ཉམས་ཞིབ་བྱས་ཕ་མ་ཚོ་ལ་བཅར་འདྲི་བྱས་ར་རྒྱུས་ལོན་གཏིང་ཟབ་པོ་བྱས་ན་མ་གཏོགས། ད་ང་ཚོ་སློབ་གསོ་བ་ཅིག་གི་ཐོག་ནས་བལྟས་པ་ན། དུས་རྒྱུན་ང་ཚོས་འདི་འདྲའི་འདྲ་བོ་ཞིག་ལབ་བསྡད་ཀྱི་ཡོད་རེད། ད་དཔེར་ན་སྤུ་གུ་གཅིག་ང་ཚོ་གི་ཕ་མས་ཀྱིས་གསོ་སྐྱོང་བྱས་ནས་ནར་སོན་གྱི་ཡོད་རེད། ད་ག་ནང་བཞིན་གྱི་སློབ་གྲྭས་ཀྱིས་སྤུ་གུ་ཚོ་ལ་སློབ་གསོ་སྤྲད་ནས་སྤུ་གུ་དེ་ཆེན་པོ་ཆགས་པའི་སྐབས་ལ། ད་སྤུ་གུ་དེ་ལོ་20 20 རྩ་གྲངས་སླེབས་པའི་སྐབས་ལ་སྤུ་གུ་དེ་ལ་དགོས་ཡས་ཀྱི་ད་རྩལ་ཟེར་བ་རེད་བ། མི་ཚེ་ལ་དགོས་ཡས་ཀྱི་རྩལ་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཚང་དགོས་ཀྱི་ཡོད་རེད་བ། དེ་ཚོ་ནང་ལོགས་ནས་རིགས་གཅིག་དེ་སློབ་སྦྱོང་དང་ཐད་ཀར་འབྲེལ་བ་ཡོད་པ། ཡི་གེ་འབྲི་ཀློག་དང་ཐད་ཀར་འབྲེལ་བ་ཡོད་པའི་གི་རྩལ་གལ་ཆེན་པོ་ཁ་ཤས་ཤིག་ཡོད་རེད། ད་དཔེར་ན་ཆ་བཞག་པ་ན་གནད་དོན་ལ་སོ་སོ་རང་གིས་དཔྱད་པ་བྱས་ནས་རེད་བ། དེ་འདྲས་ཀྱི་དཔྱད་ཞིབ་བྱེད་ཡས་ཀྱི་རྩལ་གཅིག་རེད། ཨ་ནི་ད་ག་ནང་བཞིན་གྱི་གནད་དོན་འདྲ་མི་འདྲ་ཐོག་ལ་ཁོ་རང་ཚོ་གི་བསམ་བློ་བཏང་ནས་བསམ་བློ་གསར་བ་བཏང་ནས་རེད་བ། ཨ་ནི་ཅིག་འདི་འདྲས་ཀྱི་གསར་གཏོད་ཀྱི་བསམ་བློའི་གི་རིག་རྩལ་རེད། དེ་ཚོ་ཤུགས་ཆེ་ཡང་སློབ་སྦྱོང་དང་འབྲེལ་བ་ཡོད་པ་ཅིག་ཆགས་འགྲོ་གི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་མི་ཚེ་ནང་ལོགས་ལ་སྤུ་གུ་ཚོར་དགོས་ཡས་ཀྱི་རྩལ་གལ་ཆེན་པོ་མང་པོ་ཅིག་ཡང་བཟང་སྤྱོད་དང་འབྲེལ་བ་ཡོད་པ། ཡང་བཟང་སྤྱོད་རང་དང་ཐད་ཀར་འབྲེལ་བ་མེད་པ་ནི་མིའི་གི་གཤིས་ཀ་དང་འབྲེལ་བ་ཡོད་པའི་གི་རེད་བ། དཔེར་ན་ཆ་བཞག་པ་ན་གནས་ཚུལ་གསར་བ་སྦྱང་ཡས་ཀྱི་འདོད་པ་ཡོད་པ། ང་ཚོ་ཨིན་ཇི་ནང་ཁུ་རོ་སི་ཊི་ལབ་ཀྱི་རེད་བ། དེ་འདྲའི་གི་ཅིག་སྦྱང་འདོད་ཀྱི་བློ་ཤུགས་ཆེན་པོ་ཡོད་མཁན་གྱི་དཔེར་ན་སྤུ་གུ་ཅིག་ང་ཚོས་སྐྱེད་སྲིང་བྱེད་ཐུབ་ཡོད་ན། ཁོ་མི་ཚེ་ནང་ལོགས་ལ་མང་པོ་ཞེ་པོ་སྦྱང་ཡ་དང་རེད་བ། གསར་བ་མང་པོ་ཞེ་པོ་ཤེས་ཡ་ཅིག་ཆགས་འགྲོ་གི་རེད་བ། ད་ག་ནང་བཞིན་གྱི་དཔེར་ན་གནད་དོན་གཅིག་གི་སྒང་ལ་དཔེ་སོ་སོ་རང་གིས་འབད་བརྩོན་ཤུགས་ཆེན་པོ་བྱེད་ཡས་ཀྱི་གཤིས་ཀ་དེ་སྤུ་གུ་ཚོའི་རྒྱུད་ལ་བསྐྲུན་ཐུབ་ཡོད་ན། ཁོ་སློབ་གྲྭ་མཐར་ཕྱིན་པའི་རྗེས་ལ་ཡང་སྤུ་གུ་ཚོ་གི་མི་ཚེའི་ནང་ལོགས་ལ་ལས་དོན་གལ་ཆེན་པོ་དེ་འདྲ་སྒྲུབ་ཐུབ་ཡས་ཀྱི་ཁོ་ལ་གཤིས་ཀ་དེ་ཚང་གི་ཡོད་རེད་བ། བྱས་ཙང་འདི་འདྲའི་གི་ཅིག་སློབ་སྦྱོང་དང་རིག་རྩལ་དང་འབྲེལ་བ་ཡོད་པའི་གི་རྩལ་གལ་ཆེན་པོ་མང་པོ་ཞིག་སྒྲུབ་དགོས་ཡ། ད་ག་ནང་བཞིན་གྱི་མི་ལ་གཞན་ཕན་བྱེད་དགོས་ཡ། དྲང་པོ་བྱེད་དགོས་ཡ། རོགས་བྱེད་དགོས་ཡ། དེ་འདྲའི་གི་ད་བཟང་སྤྱོད་དང་སྤྱི་ཚོགས་འབྲེལ་འདྲིས་ཀྱི་རྩལ་གལ་ཆེན་པོ་མང་པོ་ཞིག་ཚང་དགོས་ཡ། ད་ག་ནང་བཞིན་གྱི་ཡང་བཟང་སྤྱོད་དང་ཐད་ཀར་འབྲེལ་བ་མེད་པ་ནས་མིའི་གཤིས་ཀ་ཁོ་རང་ནང་ལོགས་ལ་དཀའ་ལས་རྒྱབ་ཐུབ་མཁན་རེད་བ། ལམ་སང་སེམས་ཤུགས་མ་ཆག་ཡ། གསར་བ་སྦྱང་ཡ་གི་བློ། ད་དེ་འདྲའི་གི་རྩལ་མང་པོ་ཞེ་པོ་ཅིག་འཛོམས་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་རེད་བ། འདི་ཚོའི་ནང་ལོགས་ནས་ཡང་འདི་གལ་ཆེ་བ་དང་འདི་གལ་ཆུང་བ་ཟེར་མཁན་དེ་འདྲའི་དམིགས་བསལ་མཐོང་གི་མི་འདུག་ཆ་ཚང་འདྲ་བོ་ཅིག་ང་ཚོ་ལྡན་པ་ཅིག་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ད་འདི་གང་ཅི་ང་ཚོ་བཙན་བྱོལ་གྱི་གནས་བབ་ཅིག་ལ་བསྡད་ཡོད་དུས། གང་ཅི་ད་འདི་འདྲའི་གི་དཀའ་ངལ་ཟེར་ན་མི་འདུག་རེད་བ། འདི་འདྲའི་མང་པོ་ཅིག་རང་བཞིན་གྱིས་འཕྲད་བསྡད་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ང་རང་གིས་དཔེར་ན་བཟང་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་བ་ན། ད་ལྟའི་ཆ་ལ་ང་ཚོ་ད་དཔེར་ན་བཙན་བྱོལ་ལ་སླེབས་ནས་ལོ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་དེ། ཡིན་པ་ནི་ད་དུང་ཨ་ནི་ང་ཚོ་ག་ལབ་དགོས་རེད། ད་ང་རང་ཚོ་བོད་པའི་གི་སློབ་གྲྭ་ལོགས་སུ་ཡོད་པ། ད་ག་ནང་བཞིན་གྱི་དགོན་སྡེ་ཁག་ལོགས་སུ་ཡོད་པ། རིག་གཞུང་གི་བསྟི་གནས་ཁག་ལོགས་སུ་ཡོད་པ། གཞིས་ཆགས་ལོགས་སུ་ཡོད་པ། དེ་འདྲས་བྱས་བྱས་ནས་གང་ཅི་ང་རང་ཚོ་བོད་པའི་གི་མི་རིགས་ཀྱི་རིག་གཞུང་སྐད་ཡིག་ངོ་བོ་དེ་གི་དེ་ག་ལ་གང་འཚམ་བྱས་ནས་རྒྱུན་འཛིན་བྱས་ནས་བསྡད་ཐུབ་པ་འདི་ཡང་ངེད་ཀྱི་བཙན་བྱོལ་གྱི་གནས་བབ་ཅིག་གི་ཐོག་ལ་བསམ་བློ་བཏང་ནས་ཞུས་པ་ན་ངེད་ཀྱི་གྲུབ་འབྲས་ཆེན་པོ་ཅིག་ལ་མཐོང་བསྡད་ཀྱི་འདུག་རེད་བ། ད་ཡིན་པས་ནས་ང་ཚོ་བཙན་བྱོལ་གྱི་གནས་བབ་ལ་བསྡད་ཡོད་དུས་ཙམ་པ་ལ་མིའི་གྲངས་འབོར་དེ་ཉུང་ཉུང་ཅིག་བྱས། དེ་ས་ཆ་ཁྱབ་ཆེན་པོ་ཞེ་པོ་ཅིག་ལ་འཐོར་ནས་བསྡད་ཡོད་དུས་ཙམ་པ་ལ་རང་བཞིན་གྱིས་སྤྱི་ཚོགས་གཞན་པའི་གི་ད་ཅིག་ཤུགས་རྐྱེན་དེ་འདྲས་སླེབས་པ་དེ་རང་བཞིན་ཆགས་བསྡད་ཀྱི་རེད། འདི་ཡང་ཞེ་པོ་ཅིག་ངན་པའི་ཕྱོགས་འདྲ་བོ་ཞིག་ངས་ཀྱིས་མཐོང་གི་འདུག་རེད་བ། རྩ་བའི་སོ་སོའི་གི་མི་རིགས་ཀྱི་ཅིག་སྐད་ཡིག་དང་རིག་གཞུང་གི་མ་རྩ་ཡོད་པའི་སྒང་ལ་ཨ་ནི་སྤྱི་ཚོགས་གཞན་པའི་གི་ཅིག་གི་རིག་གཞུང་དང་དེ་འདྲའི་ཐོག་ལ་ལེགས་ཆ་ག་ཚོད་ཅིག་ལེན་པ་ཡིན་ནའི་དེ་ང་ཚོ་ཡང་ཅིག་ཕན་པའི་ཆ་འདྲ་བོ་ཅིག་མ་གཏོགས་ཨ་ནི་ཅིག་ག་ལབ་དགོས་རེད། ད་དེ་ཡང་གནོད་སྐྱོན་འདྲ་བོ་ཅིག་ཞེ་པོ་ཞེ་པོ་གང་མཐོང་བསྡད་ཀྱི་མི་འདུག་བྱས་ཙང་འདི་ད་ལྟའི་ཆ་ལ་ང་ཚོའི་གི་ཅིག་བཙན་བྱོལ་གྱི་གནས་བབ་ཐོག་ནས་བལྟ་བ་ཡིན་ན་ག་ལ་གང་འཚམ་གྱི་ང་ཚོ་ཅིག་བརྟན་པོ་ཡོད་པ་དང་རེད་བ། གྲུབ་འབྲས་ཆེན་པོ་ཡོད་པ་ཅིག་ལ་ང་རང་དེ་འདྲ་མཐོང་བསྡད་ཀྱི་འདུག་ད་དེ་གང་ཅི་ད་ལག་ཐོགས་ཁ་པར་དང་ད་ལག་ཐོགས་ཁ་པར་ཙམ་མ་རེད། བརྙན་འཕྲིན་རྒྱུན་རིང་པོ་ལྟ་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཁ་པར་དང་དེ་འདྲའི་སྒང་ལ་ཡང་ཅིག་གང་ཅི་མཉེན་ཆས་དང་གློག་ཆས་རིགས་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་སྤུ་གུ་ཚོ་གིས་བེད་སྤྱོད་བྱེད་ཀྱི་ཡོད་ན། ད་འདི་གིས་སྤུ་གུ་ཚོ་ལ་ གང་ཅི་སྤུ་གུ་གི་འཚར་ལོངས་ཀྱི་ཕྱོགས་ཡོངས་ལ་གནོད་སྐྱོན་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་པ་འདི་གསལ་པོ་ཆགས་བསྡད་ཡོད་རེད་པ། དཔེར་ན་སྤུ་གུ་གཅིག་གིས་སྤུ་གུ་ཆུང་ཆུང་སྐབས་ལ་ཁ་པར་དང་བརྙན་འཕྲིན་དང་དེ་འདྲའི་སྒང་དུས་ཚོད་རྒྱུན་རིང་པོ་བཏང་མཁན་སྤུ་གུ་དེ་གིས་ཁོ་རང་སྐད་ཆ་བཤད་ཡས་ཀྱི་རྩལ་རེད་པ། སྐད་ཆ་བཤད་ཡས་ཀྱི་རྩལ་འདི་འཚར་ལོངས་ཡོང་ཡས་ལ་ཁོ་རྗེས་ལུས་ཤིག་ཐེབས་འགྲོ་གི་རེད། ད་ག་ནང་བཞིན་གྱི་སྤུ་གུ་གཞན་པ་མཉམ་དུ་ལ་ཕྱི་ལོགས་ལ་ཕྱིན་ནས་རྩེད་མོ་རྩེ་ཡས་དང་དེ་འདྲའི་གི་གོ་སྐབས་དེ་ཞེ་དྲག་རག་གི་མེད་པ་སོང་ཙང་ཁ་པར་དང་དེ་འདྲའི་བལྟ་བའི་ཐོག་ནས་རེད་པ། དེ་འདྲའི་ཐོག་ནས་ཁོ་སྤྱི་ཚོགས་ལ་འབྲེལ་བ་བྱེད་ཡས་དང་སྤྱི་ཚོགས་འབྲེལ་འདྲིས་བྱེད་ཡས་དང་མི་དང་མིའི་འབྲེལ་བ་བྱེད་ཡས་དང་རེད་པ། དེ་འདྲའི་གི་རྩལ་མང་པོ་ཞེ་པོ་ཅིག་སྤུ་གུ་དེ་གིས་ཤེས་ཀྱི་མ་རེད་རེད་པ། ད་ག་ནང་བཞིན་གྱི་འདི་འདྲའི་སྒང་ལ་རྒྱུན་རིང་པོ་བཏང་མཁན་གྱི་སྤུ་གུ་དེ་གིས་གང་ཅི་གཟུགས་པོའི་འཚར་ལོངས་དང་འཕྲོད་བསྟེན་གྱི་ཐོག་ལ་ཡང་གནོད་གཞི་སླེབས་བསྡད་ཀྱི་ཡོད་རེད་པ། བྱས་ཙང་འདི་འདུག་ཙམ་པ་ལ་གང་ཅི་ད་འདི་གིས་གང་ཅི་གནོད་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་ཕྲུ་གུ་གི་རིག་པའི་འཚར་ལོངས་རེད། སྐད་ཡིག་གི་འཚར་ལོངས་རེད། སྤྱི་ཚོགས་འབྲེལ་འདྲིས་ཀྱི་འཚར་ལོངས་རེད། ལུས་པོའི་འཚར་ལོངས་རེད། གང་ཅི་ལ་གནོད་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་པ་འདི་གསལ་པོ་ཅིག་ཆགས་ཀྱི་ཡོད་རེད་པ། དེ་འདུག་ཙམ་པ་ལ་ད་འདི་སྟངས་འཛིན་འདི་ནང་ལ་ཕ་མ་ཚོས་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད་རེད་ད། གང་ཅི་ད་ང་ཚོ་དཔེར་ན་ཕ་མ་ཚོ་ལ་ཟབ་སྦྱོང་ཕུལ་བའི་སྐབས་ལ་ད་འདི་ཐབས་ལམ་མང་པོ་ཅིག་ཞུ་བསྡད་ཀྱི་ཡོད་རེད་པ། དཔེར་ན་ཆ་བཞག་པ་ན། འདི་འདྲའི་གི་གློག་ཆས་དང་མཉེན་ཆས་འདི་ཚོ་ཉི་མ་རྟག་པར་རེ་ཞིག་སྤུ་གུ་ཚོ་གིས་བེད་སྤྱོད་བྱེད་ཡས་དེ་འདྲས་མ་ཡིན་པ་བྱས་ནས་ཁོ་སྤུ་གུ་འདི་གི་ལོ་ཚད་དང་འཚམ་པའི་གི་བེད་སྤྱོད་བྱེད་ཡས་ཀྱི་དུས་ཚོད་བཟོ་དགོས་ཡ་དང་ཨ་ནི་དུས་ཚོད་བཟོས་པ་འདི་ཕ་མའི་ངོས་ནས་དམ་འཛིན་བྱས་ནས་ནན་པོ་བྱེད་དགོས་ཡ། གང་བྱས་ད་འདི་དུས་ཚོད་ག་དུས་རིང་ལ་ལྟ་ཡས་ཀྱི་བཟོས་པ་འདི་ཁོ་ནན་པོ་བྱས་ནས་ཕ་མའི་ངོས་ནས་དམ་པོ་བྱས་ནས་འདི་འདྲས་ཅིག་གནང་བ་ཡིན་ན། ཉི་མ་གཅིག་བདུན་ཕྲག་གཅིག་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་ནས་གང་འཚམ་ཅིག་ནས་སྤུ་གུ་དེ་གིས་དེ་ཕ་མ་དེ་གིས་ད་དེ་སྒྲིག་འཛུགས་རང་རེད་ཤག་བསམ་པའི་སྤུ་གུ་དེ་ལ་ལན་དེ་འཕྲོད་པ་ན་སྤུ་གུ་དེ་གི་གོམས་གཤིས་ནང་ལོགས་ལ་ཁོ་ཨོ་གཟའ་སྤེན་པ་ལ་མ་གཏོགས་ལྟ་ཡ་མེད་བསམ་པའི་གི་གོམས་གཤིས་ནང་ལོགས་བསམ་བློ་ནང་དེ་སླེབས་པ་ཡིན་ན་ཨ་ནི་ཡང་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད་པ། ད་ག་ནང་བཞིན་གྱི་དེ་འདྲས་མང་པོ་ཞེ་པོ་ཅིག་ང་ཚོ་མི་རྒན་པ་ཚོ་གི་སྤུ་གུ་མདུན་ལ་སོ་སོ་བེད་སྤྱོད་མང་པོ་ཞེ་པོ་ཅིག་བཏང་བ་ཡིན་ན་ཨ་ནི་དེ་གི་མིག་ལྟོས་དེ་ཡང་སྤུ་གུ་ཚོ་ལ་རང་བཞིན་ད་ག་རང་སླེབས་འགྲོ་གི་རེད་པ། དེ་འདྲའི་ཐོག་ནས་ཕ་མ་ཚོ་གིས་ཕྲུ་གུ་གི་མདུན་ལ་ཁ་པར་དང་བརྙན་འཕྲིན་འདི་འདྲའི་སྒང་ལ་དུས་ཚོད་རྒྱུན་རིང་པོ་བཏང་ཡ་འདི་ལ་ཡང་ཕ་མ་ཚོ་གིས་དམ་འཛིན་ཅིག་བྱེད་དགོས་ཀྱི་ཡོད་རེད་པ། གང་ཅི་སྤུ་གུ་ཚོ་གཉིད་ཁུག་ཚར་བའི་རྗེས་ལ་ཡང་སོ་སོ་ལྟ་ཡ་བཟོ་འདྲ་དང་འདི་འདྲའི་གི་ཕ་མ་ཚོ་གིས་ཐབས་ལམ་འཚོལ་ནས་གང་ཅི་ང་ཚོའི་གི་ཁ་ནས་སྤུ་གུ་ཚོ་ལ་ལྟ་ཡ་ཡོད་མ་རེད་ལབ། ཡིན་ནའི་སོ་སོ་དེ་ལ་མིག་དཔེ་སོ་སོའི་གི་ཁ་པར་དང་བརྙན་འཕྲིན་ལྟ་ཡ་དེ་མིག་དཔེ་སྟོན་པ་ཡིན་ན་ཨ་ནི་ང་ཚོའི་ཁ་ནས་རྒྱབ་ལབ་ཡ་དེ་དང་གང་ཅི་མིག་དཔེ་གཉིས་མཚུངས་ཀྱི་ཡོད་མ་རེད་པ། དེ་འདྲའི་ཐོག་ནས་གང་ཅི་ད་དེ་ལ་ཕ་མ་ཚོས་ཀྱི་ནང་ནས་ནན་པོ་བྱས་ནས་དུས་ཚོད་བཟོ་ཡ་དང་སོ་སོའི་གི་དེ་ཉུང་ཙམ་ལྟ་ཡ་གི་མིག་དཔེ་སྟོན་ཡ། ཨ་ནི་དེའི་གི་ཚབ་ལ་བྱེད་སྒོ་གཞན་པ་དེ་འདྲ་བྱས་ཡོད་རེད་ད། སྤུ་གུ་ཚོ་ཁ་པར་དང་བརྙན་འཕྲིན་སྒང་ལ་ལྟ་ཡ་གི་དུས་ཚོད་དེ་ང་ཚོ་ཉུང་ཉུང་བཟོས་པ་ན་ད་དེའི་གི་ཚབ་ལ་ནང་ལ་སྒྲུང་བཤད་ཡ་ཡོད་རེད། སྤུ་གུ་མཉམ་དུ་རྩེད་མོ་རྩེ་ཡ་ཡོད་རེད། ཕྱི་ལ་སྤུ་གུ་ཚོ་འཆམ་འཆམ་ཁྲིད་ཡ་ཡོད་རེད། དེ་འདྲའི་ཐོག་ནས་གང་ཅི་བྱེད་སྒོ་འདི་ནས་ང་ཚོ་གཞན་པ་ཅིག་ལ་ཁ་བསྒྱུར་དགོས་དགོས་ན་ཨ་ནི་བྱེད་སྒོ་གཞན་པ་དེ་གི་དེ་མང་ང་སྤེལ་དགོས་ཡ། དེ་འདྲས་ཀྱི་གང་ཅི་ད་ནང་ལ་ཕ་མས་ཀྱི་གང་ཅི་དམ་འཛིན་ནན་པོ་ཞེ་པོ་བྱས་ནས་འདི་སྒང་ལ་ལག་ལེན་ཞིག་མ་བྱས་ན་དཀའ་ངལ་དེ་མུ་མཐུད་ནས་འཕྲད་ཡ་ཅིག་ཆགས་བསྡད་རེད་བསམ་གྱི་འདུག།